ཚོས་སེམས་བསྐྱེད་སེམས་བསྐྱེད་ཟེར་ཡག་གི་ཐ་སྙད་ཅིག་གསུངས་འདུག་བ། དེ་ག་རེ་རེད། དེའི་དོན་དག་ག་རེ་ཟེར་ལབ་ན། ངའོ་སྙམ་པའི་བློ་ཡོད་དེ་ངས་ཚང་མ་ལོག་གི་ང་ལ་གཅེས་པའི་བློ་ཡོད་རེད་བ། ཚང་མ་ལོག་ལ། སྲོག་ཆགས་གྲོག་སྦུར་ཚུན་ཆད་ལོག་ལ་ཡ་ང་ལ་གཅེས་པའི་བློ་འདུག་བ། བདག་ལ་གཅེས་པའི་བློ་ཡོད་རེད་བ། བདག་ལ་གཅེས་པའི་བློ་དེ་དགོས་འདུག་བ། བདག་ལ་གཅེས་པའི་བློ་དེ་ནོར་འཁྲུལ་མ་རེད་བ། བདག་སྡུག་བསྔལ་ལས་བསྒྲལ་འདོད་པ་དང་བདག་བདེ་བ་མཐའ་དག་དང་ལྡན་པ་བྱུང་ན་བསམ་པའི་འདོད་པ་དེ་རྒྱུ་མཚན་ལྡན་པ་རེད་བ། ཡང་དག་པ་རེད་བ། ད་འདིའི་རྒྱུ་མཚན་ག་རེ་ཟེར་ལབ་ན། རང་གི་ངང་གིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡོད་པ་ཡིན་ཙང་། ག་ས། རང་གི་ངང་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་སྡུག་བསྔལ་ཟད་ཐུབ་ཡག་ཅིག་ཡོད་པ་ད་སངས་རྒྱས་པའི་གཞུང་གི་རྩ་ནས་སངས་རྒྱས་པའི་ཆོས་ནང་ནས་ཤེས་དགོས་ད་ཤེས་དུས་ཙང་ནས་སྡུག་བསྔལ་ཟད་ཐུབ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས། སྡུག་བསྔལ་ཟད་པའི་བདེ་བ་དེ་ཐོབ་འོས་པ་ཅིག་རེད་བ། ཐོབ་ཆོག་ཅིག་རེད་བ། ཐོབ་ཆོག་གི་ཐོག་ལ་ཐོབ་འོས་པ་རེད་བ། ཟེར་དེ་འདྲ་ཡིན་དུས་ཙང་ནས་བདག་ལ་ག་ཟེར་རེད་བ་གི་རང་བདེ་བ་འདོད་པ་དེ་རྒྱུ་མཚན་ལྡན་པ་རེད་འདུག་བ། གོ་ཐུབ་པས། ད་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་རྒྱུ་མཚན་ལྡན་པ་ཡིན་དུས་ཙང་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡིན་དེ་སུ་དང་སུ་ཡིན་ནའི་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བ། རྒྱུ་མཚན་ལྡན་པ་རེད་བ་དེ་ཡང་དག་པ་རེད་འདུག་བ། ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། རང་གཅིག་པུ་གཅིག་རེད་བ་ད། གཞན་སེམས་མཐའ་ཡས་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། མཐའ་ཡས་པའི་དོན་དག་ལ་བསམ་བློ་གཏོང་ཡག་དེ་རླབས་ཆེ་གི་རེད་བ། ནུས་པ་ཆེ་གི་རེད་བ། ཇི་ཙམ་གྱིས་ག་ཟེར་རེད་བ་གི་རླབས་ཆེ་དེ་རླབས་ཆེ་ཟེར་ཡག་དེ་ག་རེ་ཟེར་ལབ་ན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་དགེ་བ་དཔག་ཏུ་དགེ་བ་རླབས་ཆེན་པོ་ཆགས་ཡོང་གི་འདུག་བ། རང་གཅིག་པུ་བདེ་བ་འདོད་པའི་བློ་དེ་རྣམ་དཔྱོད་ལྡན་པའི་ཐོག་ནས་ད་ལྟ་རྣམ་དཔྱོད་ལྡན་པའི་ཐོག་ནས་བདེ་བ་འདོད་པའི་བློ་ཞིག་བརྩིས་པ་ཡིན་ན། ད་དེ་ངས་རྣམ་དཔྱོད་ལྡན་པ་ཟེར་ཡ་དེ་སྡིག་པ་མ་བསགས་ཡ་བྱས་རེད་བ། གཞན་ལ་གནོད་པ་མི་བྱེད་ཡ། རང་བདེ་བའི་དོན་དག་ལ་གཞན་གནོད་པ་བྱེད་ཡ་དེ་མེད་པ་བྱས། ད་གཞན་ལ་ཡི་ཕན་མ་བདེ་ཡིན་པའི་གཞན་ལ་གནོད་པ་མེད་པའི་སྒོ་ནས་རང་གི་བདེ་བ་སྒྲུབ་ཡ་དེ་ཡང་དག་པ་རེད་འདུག་བ། ཡིན་ནའི་ད་དེ་སོ་སོ་གཅིག་པོ་དགོས་པ། སྲོག་ཆགས་གཅིག་གི་ཆེད་དུ་དམིགས་དུས་ཙང་ནི་རྒྱ་ཆུང་ཆུང་རེད་པ། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདྲ་འདྲ་ཡིན་པ་རྒྱུ་མཚན་དུ་བྱས་ཏེ་རང་ལས་གཞན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ཙང་ནི་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་སྡུག་བསྔལ་འབྲལ་འདོད་ཀྱི་བློ་དེ་དང་བདེ་བ་འདོད་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནི། སེམས་ཅན་དམིགས་པ་སེམས་ཅན་མཐའ་ཡས་པ་ཡིན་དུས་ཙང་ནི་དེ་ལ་དམིགས་པའི་བློ་དེ་གཞན་དང་མི་འདྲ་བའི་སྟོབས་ཆེན་པོ་རེད་ཡོང་འདུག་བ། ད་དེ། དེ་འདྲ་ཡིན་དུས་འོ་ད་དེ་འདྲ་ཡིན་དུས་ཙང་ནས་རང་གཅིག་པུའི་དོན་དག་ལ་བསམ་བསྡད་པ་དེ་བསམ་བློ་རྒྱ་ཆུང་ཆུང་། མཐའ་ཡས་པའི་སེམས་ཅན་མཐའ་དག་གི་ཆེད་དུ་དམིགས་ཡིན་དུས་དམིགས་པའི་བློ་དེ་བསམ་པ་རྒྱ་ཆེན་པོ་རེད་དེ་བ་རེད། བསམ་པ་རྒྱ་སྐྱེད་པ་ཡིན་པ་རེད། དེ་འདྲ་ཡིན་དུས་སེམས་བསྐྱེད་ཟེར་སྐད་ཆ་དེ་འདི་ཅི་རེད་ཤག་ཡ། ད་སེམས་རྒྱ་བསྐྱེད་ནས། མཐའ་ཡས་པའི་སེམས་ཅན་གྱི་དོན་དག་ལ་ཡང་ཕར་བསམ་བློ་བཏང་པ་ཡིན་ན་ད་རླབས་ཆེ་ཡིན་པ། ད་དེའི་རྒྱུ་མཚན་ག་རེ་ཟེར་ལབ་ན། དཔེར་ན། སོ་སོ་ལྟོ་ཆས་ཟས་པ་དེ་ཕན་ཡོན་རེ་གང་འདུག་ག་མི་འདུག་ག་ཁ་སྐོམ་པའི་ཁ་ཐུག་ལ་ཆང་རེ་ཞིག་འཐུང་། ཨ་ནི། གྲོད་ལྟོགས་པའི་ཁ་ཐུག་ལ་ཅིག་ལྟོ་ཆས་རེ་ཟས་བྱས། དེའི་དགེ་བ་རུ་སྦྱོར་ཡོད་མ་རེད་ཟེར་ལབ་པ་ཡིན་ན། དེའི་ཕན་ཡོན་དེ་ལུས་འཚོ་བ་ཙམ་རེད་མ་གཏོགས་གཞན་དག་ཕན་ཡོན་ཟེར་གྱི་མི་འདུག་ག་རེད་དམ། ད། རང་གིས་རང་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་དེ་ཕན་ཡོན་ཡོད་རེད་པས་ཟེར་ན། དེའི་དགོས་པ་དེ་རང་གཅིག་པུ་ཡང་བདེ་ཡ། ཅིག་རང་གཅིག་པུ་ད་འཚོ་བ་བདེ་བ་རུ་ཅིག་དོན་དག་མ་གཏོགས་བསམ་བློ་ཟེར་གྱི་མི་འདུག་བ། དེ་དུད་འགྲོ་ཚོ་ལ་ཡོད་ན་ཚང་མ་ལ་ཡོད་རེད་བ་ད། ད་རོགས་པ་གཅིག་ལ་ཡ། རོགས་པ་གཅིག་ལ་ཡ། འདི་བསྡད་བྱུང་ན་བསམ་ནས་བསམ་བློ་བཏང་པ་ཡིན་ན། རེད་བ། བསམ་བློ་དེ་དང་འབྲེལ་བའི་སྒོ་ནས་རོགས་པ་དེ་ལ་ཡ། དཔེར་ན་གྲོད་ཁོག་ལྟོགས་བསྡད་མཁན་མི་གཅིག་ལ་ཡ་ལྟོ་ཆས་ཤིག་སྤྲད། ཁ་སྐོམ་བསྡད་པའི་མི་ཡིན་ནའི་དུད་འགྲོ་ཡིན་ནའི་གཅིག་ལ་ཡ། ཅིག་ད་བཟའ་བཏུང་སྦྱིན་པ་ཡིན་ན། གཅིག་རེད་དེ་ཡང་ད། ཕན་སེམས་ཤིག་འདུག་བ། ད་དེ་ལ་དགེ་བ་བརྩི་གི་འདུག་བ། ག་རེ་ཟེར་ན་ཕན་སེམས་ཀྱི་དེ་ལ་ཡང་ཅིག་ཕན་ཞིག་བཏགས་ཡོང་དུས་ཙང་ནས་དེའི་འབྲས་བུ་དེ་རང་ལ་ཡང་གཞུག་གུ་ཡག་ཡོང་ཡ་ཅིག་ད་གཞན་ལ་ཕན་བཏགས་ན་རང་ལ་ཡག་ཡོང་གི་རེད་ཟེར་ཡ་དེ་ག་རེ་ཟེར་ན། ཨའོ་ད་ཆོས་ཉིད་མིན་འགྲོ་ཨ།